ཧ་ལོ། འོ་མ་གོ་དེ། ཡ་མ་གོ་ད། དེ་ད་ལྟ་འགྲིག་འགྲིག་དྲ། མ་ཤེས་འགྲིག་དྲ། ང་མང་པོ་ཞིག་ཕེབས་ཤག་ད་ལྟ་དེ་རིང་ང་ཚོ་དེ་བོད་རིགས་ཚོགས་པའི་གི་དབུ་ཁྲིད་པའི་འོག་ནས་ཡ་ད་ལྟ་ཛ་དྲག་གི་ཚོགས་འདུ་འདུ་སྐོང་བྱས་པ་ཡིན། ཛ་དྲག་ཚོགས་འདུ་འདི་པོ་ལ་ཕེབས་མཁན་དེ་ན་ང་ཚོ་ད་ཆོལ་ཁ་གསུམ་བོད་དོན་ལས་འགུལ་དབུས་གཙང་གི་ཚོགས་གཙོ་ཚོགས་གཞོན་རྣམ་པ། དེ་ག་ནང་བཞིན་ང་རང་ཚོ་གཞོན་ནུ་དང་བོད་རང་དབང་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཚོགས་གཞོན། ད་འདི་སྒང་ལ་ད་གཙོ་བོ་ང་རང་ཚོ་ད་འདི་ས་གནས་སྐུ་ཚབ་དོན་གཅོད་སོགས་ལ་ས་གནས་འབྲེལ་མཐུད་པ་སྐུ་ངོ་རྣམ་རྒྱལ་སེང་གེ་ལགས། དེ་ག་ནང་བཞིན་ང་རང་ས་གནས་སྤྱི་འཐུས་སྐུ་ངོ་ཐུབ་བསྟན་རྒྱ་མཚོ་ལགས་རྣམ་པ་ཁོ་རང་རྣམ་པ་གཙོས་བྱས་པའི་ད་ང་ཚོ་མི་12་ཙམ་ཡར་འཛོམས་བྱས། དེ་གཉིས་ལ་ཕྱོགས་ཕྱོགས་དང་འཇམ་དབྱངས་ལགས་ཁོ་རང་ད་འདི་ལི་ཐང་གི་སྤྱི་འཐུས་ཀྱི་ད་འགན་དུ་སྐྱེས་སོང་ཙང་ནི་འཇམ་དབྱངས་ལགས་ཁོ་རང་འདི་གནས་ཚུལ་འདི་བྱས་བྱས་ཤེས་ཚུལ་ཐོག་ལ་འདུག་ས་ཁོ་རང་འདི་ཡར་ཐེག་གི་མ་སོང་ཙང་ནི་ཁོ་རང་འདུག་ས་རྒྱབ་སྐྱོར་འདུག་ས་སྐད་བཏང་བྱས་ང་ཚོ་ཚོགས་འདུ་ཛ་དྲག་གི་ཚོགས་འདུ་ཚུགས་པ་ཡིན་ཞུ་ཡ་ཡིན། དང་པོ་དེ་ལ་ཡ་ད་དེ་རིང་ཛ་དྲག་ཚོགས་འདུ་ཚུགས་པའི་རྒྱུ་མཚན་གཙོ་བོ་དེ་ད་ང་རང་ཚོ་ད་ཁ་སང་ཁེ་ཉིན་ལ་ཕ་ཡ་ས་ལེ་ལགས་ལ་ང་རང་ཚོ་གི་ད་བོད་རིགས་སྤུན་ཟླ་ཚུལ་ཁྲིམས་ལགས་ཁོ་རང་ཨ་ནི་རྒྱ་མི་གིས་ད་དམར་གསོད་བཏང་བ་རེད་བ། དམར་གསོད་བཏང་བ་རེད་བ། དམར་གསོད་བཏང་བྱས་ཨ་ནི་ཡིད་སྐྱོ་བའི་གནས་ཚུལ་འདི་གོ་དུས་ནི་ང་ཚོ་ཁ་སང་ནས་ང་ཚོ་ཡ་མ་འབྲེལ་བ་ལ་བྱས་བྱས་ད་ག་རེ་བྱེད་དགོས་མེད། ད་མ་འོངས་པ་ལ་ང་ཚོ་འདི་ལས་ཀ་ལས་འགུལ་སྤེལ་ཕྱོགས་སྐོར་ག་འདྲ་བྱེད་དགོས། ཁ་སང་འདི་སྐད་ཆ་ལ་ད་བྱུང་སོང་། ད་ཡིན་ན་ད་དེ་རིང་ང་ཚོ་འདུག་སེ་དངོས་སུ་འདུག་སེ་འཛོམས་བྱས་ཨ་ནི་ད་ང་ཚོ་ག་རེ་ག་རེ་བྱེད་ཀྱིན་པ་དང་འདུག་སེ་ད་ང་ཚོ་ད་འདི་སྐོར་ལ་ཡ་ད་ང་ཚོ་ཚོགས་འདུ་ཚོགས་བྱས་ད་ཆུ་ཚོད་1་དང་ཕྱེད་ཀ་ཙམ་ང་ཚོ་འཛོམས་བྱས། ཨ་ནི་འདི་གི་ཤེས་བཞིན་ཐོག་ད་ང་ཚོ་ག་ལེ་ག་ལེ་ད་སྐུ་ངོ་ཐུབ་བསྟན་རྒྱ་མཚོ་དང་འདུག་སེ་མ་ད་རྣམ་པ་ཚོ་ལ་གསལ་བཤད་འདུག་གསལ་བཤད་སྐྱོན་གནང་གི་རེད་བ། དེ་ནས་ད་ལྟའི་ཆ་ལ་ད་ང་ཚོ་དེ་རིང་གི་ག་ཟེར་གི་ཐག་གཅོད་བྱུང་བ་དང་བྱུང་བ་འདི་ལ་ག་རེ་བྱུང་ཟེར་ན་ད་རྗེས་མའི་གཟའ་ཉི་མ་འདི་གཟའ་ཉི་མ་ལ་རབ་གནས་པའི་གཟའ་ཉི་མ་དང་འདི་ཟླ་17་གཟའ་ཉི་མ་ལ་ད་ག་ཟེར་ང་ཚོ་ད་འདི་སང་ཉིན་གནངས་ཉིན་ལས་འགུལ་སྤེལ་ལ་སང་ཉིན་གནངས་ཉིན་ཧྥ་རན་སི་གི་ད་འདི་སྐད་ཐོག་ཞུ་ཡས་ཆགས་དེ་འདི་ཧྥ་རན་སི་གི་ད་འདི་ལ་ཡང་ང་ཚོ་ཆོག་མཆན་རག་ཡ་ལ་ཞག་མ་གསུམ་དགོས་ཀྱི་འདུག་བ། འདི་ནས་འདི་ད་དེ་རིང་ཆོག་མཆན་ཞུས་པ་ན་དེ་རིང་རྗེས་ལ་ཞག་མ་གསུམ་ཟེར་མ་ཆོག་མཆན་རག་གི་མེད་དུས་ད་ང་ཚོ་གཟའ་ཉི་མ་ལ་ད་ཕལ་ཆེར་ཡག་ཤོས་ཡག་ཤོས་རེད་བ་ཞིག་ད་འདི་སྔོན་ལ་ད་ང་ཚོ་ཕ་ཡ་ཉེན་རྟོག་པ་ཁོ་རང་ཚོ་འབྲེལ་བ་བྱེད་པའི་སྐབས་ལ་ཡང་ཁྱེད་རང་ཚོ་ཞིག་གོང་འཕེལ་བྱས་དང་ཅིག་ད་ལས་འགུལ་སྤེལ་དེ་བྱས་པ་ཡིན་ན་གཟའ་སྤེན་པ་ནས་འགོ་ཚུགས་ན་མ་ལ་འདི་སྔོན་ལ་རག་པའི་ཁག་པོ་ཞིག་རེད་གསུང་གི་འདུག་བ། འདི་ནས་ད་ང་ཚོ་ད་གཟའ་ཉི་མ་ནས་གཟའ་ཉི་མ་ལ་ང་ཚོ་ཞི་བའི་གོམ་བགྲོད་ཞིག་འདུག་ཟེར་ན་ང་ཚོ་ད་ཞི་བའི་གོམ་བགྲོད་ཟེར་ན་མྱ་ངན་གོམ་བགྲོད་ཟེར་འདུག་མྱ་ངན་གོམ་བགྲོད་ཞིག་འདུག་ཟེར་ན་ད་ཧྥ་རན་སི་ཐོག་ལ་ཡང་Marche Blanche ཟེར་གི་འདུག་བ། དེ་ནས་ད་ང་རང་ཚོ་རྣམ་པ་ཚང་མ་སུ་སྐྱེས་པ་ཕོ་མོ་སུ་ཕེབས་པ་ཡིན་ན་དེ་འདི་ཉིན་མོ་དེ་ལ་ཡང་དུག་ལོག་དཀར་པོ་གྱོན་བྱས་ཡིན་གཅིག་མིན་གཅིག་ང་རང་དུག་ལོག་དཀར་པོ་དེ་ནི་སྟོད་ཐུང་དཀར་པོ་Marche Blanche ཟེར་གི་འདུག་བ། ཧྥ་རན་སི་ལུང་པ་གི་ཁྲིམས་དང་གཞི་བཟུང་བྱས་ཏེ་ཁོ་རང་ཚོ་ད་ཁོ་རང་ཁྲིམས་ས་སྐྱེས་མ་རེད། ཁོ་རང་ཚོ་དེ་ལ་མི་དེ་ལ་བསད་དེ་ནས་འཛིན་བྱས་ད་ཁོ་རང་ཚོ་Marche Blanche ཟེར་ལག་པ་ལ་མེ་ཏོག་དཀར་པོ་ཞིག་འཁྱེར་བྱས་དུག་ལོག་ཚང་མ་དཀར་པོ་གྱོན་འདུག་འགྲོ་ཡས་ཀྱི་ལུགས་སྲོལ་ཞིག་འདི་ང་རང་ཚོ་གི་ད་ལུང་པ་འདི་གི་ད་འདི་ཡོད་སོང་ད་འདི་ནང་བཞིན་བྱས་ཏེ་ང་ཚོ་སྐད་འདི་གི་ད་མོ་གོ་བྱས་Marche Blanche བྱས་བྱས། République de Bastille བར་དུ་ཟླ་17་ནས་བྱས། ཟླ་18་ཉིན་མོ་ལ་ད་ས་ཆ་ཕ་གིའི་རང་ལ་ཡ་ས་ཡོད་ན་ཁོ་རང་རང་ལ་ཡ་ད་ན་ནང་ང་ཚོ་མེ་རི་དང་ཀོ་མི་ས་རི་ཕ་ག་འབྲེལ་བ་བྱེད་པ་བྱེད་ཤེས་པ་ཡང་ཁོ་རང་ཚོ་ཕ་ག་ཆོག་མཆན་ཞུ་དགོས་ཀྱི་ཡོད་བ། ཆོག་མཆན་མེད་པ་ད་ང་ཚོ་ལུང་པ་འདི་ལ་ཁྲིམས་ཡོད་ཁྲིམས་ཡོད་དུས་ཁྲིམས་དང་མཐུན་པའི་ལས་ཀ་བྱེད་དགོས་དེ་ང་ཚོ་དཔེ་མི་སྲིད་གལ་ཆེན་པོ་ཞིག་རེད། འདི་རེད་ད་ལྟའི་ཆ་ལ་ད་ང་རང་ད་རྣམ་པ་ཚང་མ་གི་སེམས་ལ་སེམས་ལ་སྡུག་བསྔལ་ཡོད་རེད། སེམས་ལ་དཀའ་ངལ་ཡོད་རེད། ངས་ཧ་གོ་གི་འདུག་ང་རང་ཡིན་ན་སེམས་ལ་དཀའ་ངལ་ཤུགས་ཆེན་པོ་ཡོང་གི་འདུག་འདི་རེད་ད་ང་ཚོ་ཚོར་བ་གི་ཐོག་ནས་མེད་པ་བྱས་ལ་ང་ཚོ་ལུང་པ་གི་ཁྲིམས་དང་མཐུན་པ་དེ་ལ་ག་རེ་ཞིག་འགྲོ་དགོས་འདུག་འོ་འདི་ གལ་ཆེན་པོ་ཞིག་ཆགས་དུས་ད་ནི་ང་ཚོ་ད་ལྟ་འདི་དེ་རིང་དགོང་དག་རང་ད་ལྟ་འདི་ཚར་བ་དང་ལམ་སང་པ་དེ་ནི་མེལ་འདི་ད་པྲི་ཕེག་ཅར་ད་ཡིན་ལ་པ་ཁོ་རང་ཆོག་མཆན་ཞུས་བྱས་ནི་གཟའ་ཉི་མ་ཆོག་མཆན་གཟའ་ཉི་མ་སྔོན་ལ་ཆོག་མཆན་རག་ཡ་གི་ཐབས་ཤེས་བཏང་གི་ཡོད་པ་དེ་གཅིག་བྱས་པ་ཨ་ནི་དེ་ནི་མ་ནི་བོད་ད་འགྲོ་མོ་འདི། ད་ལྟ་རང་ངས་ཀ་མི་ཤ་ནར་ཡ་ཁོ་བཏང་བའི་ཀ་མི་ཤ་ནར་ཡ་ཁོ་བཏང་དུས་ཁོ་ཚོ་ཀ་མི་ཤ་ནར་མ་རེད་དེ་མེ་རི་ལ་ཁོ་བཏང་དགོས་བསམ་ན་ད་ལྟ་འདི་ཚ་བ་དང་མེ་རི་ལ་ཁོ་བཏང་ཕ་གིར་མེ་རི་ནས་ཆོག་མཆན་ཞུས། ཨ་ནི་འདིའི་གནས་ཚུལ་ག་རེ་ག་རེ་ག་ཡོང་བ་ནི་ངས་རྣམ་པ་ཚོ་མར་ཞུ་ཞུ་བྱེད་ཀྱི་རེད་བ། འདི་རིང་ད་གཟའ་ཉི་མའི་འདོད་ཆགས་གཟའ་ཟླ་བ་ཉི་མ་ད་ང་ཚོ་ཕ་ག་ད་ག་ས་གི་སང་ཡོང་ང་འདུག་བྱས་བྱས་འདི་ནི་མ་ད་ང་ཚོ་ད་ག་ས་ལས་འགུལ་མང་པོ་ཞིག་སྤེལ་ཡོད་འདུག་ཟེར་བ་འཆར་གཞི་དང་འཆར་གཞི་ད་འཆར་གཞི་ཡོད། འདིའི་སྐོར་ལ་ཡང་ད་ང་ཚོ་སྐུ་ངོ་དོན་ལྡན་ལགས་ལ་འདུག་ཟེར་ན་མི་མང་ཚོ་ནས་མ་འདུག་ཟེར་ད་གསལ་བཤད་ཞིག་བཏང་བ་གནང་ཞུ་གི་ཡོད་ལགས་སོ། འདི་བྱས་ལ་ཡང་ནི་ང་ཚོ་སྐུ་ངོ་རྣམ་རྒྱལ་ལགས་འདུག་ཟེར་མི་མང་ཚོ་ལ་བཀའ་སློབ་གནང་ཞིག་བྱས་ཐ་མ་དེ་ལ་ང་ཚོ་གང་ལྟར་ནི་ཆུ་ཞིག་ང་ཚོ་ཆུ་ཞིག་ནི་ཆུ་ཞིག་ཆུ་ཞིག་ཆུ་ཞིག་སྐད་དེ་གི་གུ་འགྲོ། དེ་རིང་ཧྥ་རན་སི་རྒྱལ་ས་པེ་རི་སི་ད་ང་ཚོ་བོ་ཌི་ཝན་ས་ལ་འདུག་སུ་ཧོབ་ཏེ་ཁ་ལ་ཅིག་འཛོམས་དགོས་ཁེལ་བ་རེད། ཨ་ནི་འཛོམས་དགོས་ཡག་གི་དོན་དག་དེ་ད་ཡིད་སྐྱོ་བའི་གནས་ཚུལ་ཛ་དྲག་གི་ཚོགས་འདུ་རང་གཞུང་དཔལ་ལྡན་བོད་གཞུང་གི་སྐུ་ཚབ་རུ་སྐུ་ངོ་དྲུང་ཆེ་དབུས་པའི་བོད་རིགས་ཚོགས་པའི་ཚོགས་གཙོ་ཚོགས་གཞོན་ཤོག་ཁག་གསུམ་གྱི་རྒྱུན་ལས་བོད་རང་དབང་ཚོགས་པ་རེད། ཨ་ནི་གཞོན་ནུ། ཨ་ནི་འབྲེལ་ཡོད་ཀྱི་ས་གནས་ལི་ཐང་གི་སྐྱིད་སྡུག་གི་ཚོགས་པ་རེ་དང་ལོ་ན་འཇམ་དབྱངས་ལགས་བཅས་ཀྱིས་ང་ཚོ་འདི་ཛ་དྲག་ཚོགས་འདུ་ཅིག་ཚོགས། ཨ་མི་མང་ཚོ་འདི་མཆོད་འབུལ་དང་འབྲེལ་འདི་ཐག་ཉེ་པོ་ས་གནས་ཁེལ་གྱི་ཡོད་དུས་ཙམ་པ་ལ་ང་ཚོ་ཚོགས་འདུ་གང་ཚོགས་པ་དང་ཚོགས་འདུ་ལ་ཐག་གང་བཅད་པ་དེ་ལ་མི་མང་ལ་སྙན་སེང་འགྲོ་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཐོག་མ་དེ་ངས་ཞུ་ཡ་ག་རེ་ཡིན་ཟེར་ན། ང་རང་ཚོ་བོད་རིགས་ཡིན་པ། ཁོང་གི་མཚན་ལ་ཚུལ་ཁྲིམས་ཟེར་གི་འདུག་ཚུལ་ཁྲིམས་ལགས། དགུང་ལོ་30་ཐམ་པ་རེད་ཤག་དེ་འདྲ་སོང་ཙང་ཁོང་གི་དུས་མིན་འཆི་བའི་འདི་ད་མི་གི་སྲོག་འཕྲོག་ཅིག་ཧམ་པ་རང་བྱེད་ཀྱི་མི། ང་ཚོའི་མི་ཚེ་ནང་ལ་ལས་ཀ་བྱེད་ས་ཡིན་ན་ག་པར་ཡིན་ན་ཁ་རྩོད་དང་ཏེས་ཏེས་ད་ཁོ་རྙོག་དྲ་ཡོང་གི་རེད་པ། ཡིན་ན་ཡང་སྲོག་བཅད་དགོས་ཡ་བསད་དགོས་ཡ་དེ་འདྲ་གི་གནས་ཚུལ་ད་ཕལ་ཆེར་ཡོད་མ་རེད་བསམ་གི། དེ་འདྲ་སོང་ཙང་ད་མི་ཉམ་ཆུང་མགོ་ལ་དེ་འདྲ་ཞིག་ཧོབ་ཏེ་ཁ་ལ་རྙོག་དྲ་ཆེན་པོ་ཞིག་གནས་ཚུལ་དེ་གོ་བ་དང་རྩ་བ་ཉིད་ནས་སེམས་པ་སྐྱིད་པོ་བྱུང་མ་སོང་། མི་མང་ད་ཁག་ཡོད་མ་རེད། ང་ཚོ་ཚང་མ་བློ་ཕམ་ཞེ་པོ་བྱུང་སོང་། ད་བོད་ནང་ལུང་པ་དེ་འཕྲོག་མི་ས་ཡ་གཅིག་དང་འབུམ་གཉིས་ཙམ་ཞིག་བསད། བླ་ཆེན་མི་ཆེན་གང་ག་ལ་ཞྭ་མོ་རེ་རེ་དང་མིང་རེ་རེ་བཏགས་བཙོན་ཁང་ནང་བཅུག་རྩོམ་པ་པོ་དང་ཁོར་ཡུག་སྲུང་སྐྱོབ་བོད་ཀྱི་མི་རིགས་ཀྱི་ལ་རྒྱ་ཡོད་མཁན་གང་ག་ལ་མིང་རེ་རེ་དང་ཞྭ་མོ་རེ་རེ་གཡོགས་བཙོན་ཁང་ནང་དང་མནར་གཅོད་བཏང་གི་རེད་པ། ད་ང་རང་ཚོ་བཙན་བྱོལ་ནང་ལ་སྐྱབས་བཅོལ་བསྡད། ད་སོ་སོ་བྱེད་སྟངས་མ་འགྲིག་གི་ན་ར་འཚོ་བའི་གི་ཨ་ཅོ་འུ་ཐུག་གི་ཐབས་ལམ་ལ་ད་ཡ་རྒྱ་མཉམ་དུ་ཕར་ཐུག་ཚུར་ཐུག་བྱས་ནས་ང་ཚོ་ལས་ཀ་བྱས་བྱས། མང་ཆེ་བ་ད་ཡག་པོ་ཡོད་རེད། ཡིན་ད་མང་ཆེ་བ་ཡག་པོ་ཡོད་རེད་དེ་ད་ཐེངས་ཁ་སང་གི་གནས་ཚུལ་འདི་བོད་པ་ཅིག་འདུག་སེ་བསད་པ་དེ་ཐེངས་དང་པོ་ཡིན་པ་དང་མཐའ་མ་དེ་ཡིན་པའི་རེ་བ་ཡོད། གལ་སྲིད་དེ་མིན་པས་ན་ཧྥ་རན་སི་གི་བུད་མེད་ཞབས་ཞུ་བ་གི་ལས་སླ་བོ་རྩ་བ་ནས་རྒྱག་གི་མེད་ཟེར་ད་ལྟ་ང་ཚོ་ནམ་རྒྱུན་གྱི་བསྟན་མ་ཐུབ་ཡིན་ན། ཨ་ནི་ང་རང་ཚོ་བདག་པོ་མེད་རྒྱུ། མི་རོ་ལ་བདག་པོ་མེད་རྒྱུ། ག་རེ་བྱས་ན་འགྲིག་སོང་། བོད་ལ་ཡིན་ན་ག་ཅི་ག་ཅི་བྱེད་པ། ཁ་ན་དམར་ཤོག་ཚོགས་པའི་མིང་གིས་རྒྱལ་ཁབ་ཀྱི་མིང་དང་བོད་ཀྱི་དུས་རབས་ལོ་སྟོང་ཕྲག་མང་པོ་བསགས་བྱས་ཀྱི་རྒྱུ་ནོར་གང་ག་འཕྲོག་རིག་གཞུང་བརྡབ་གསིག་དང་མི་གང་ག་བྱམས་བརྩེ་བཅས་མེད་པའི་དམར་གསོད་བཏང་གི་ཡོད་རེད་པ། དེའི་གི་སྤྱོད་པ་ངན་པ་ཀླ་ཀློ་སྤྱོད་པ་དེ་ཕ་རན་སི་ལ་ཁེ་ས་མེད་པ་དེ། ད་ལྟ་གི་མི་བསད་མཁན་གྱི་རྒྱ་མི་ཁོ་རང་རྒྱ་མི་ཡིན་ས་རེད། ཕལ་ཆེར་ད་ཉེན་རྟོག་པ་ཞིབ་འཇུག་ད་བྱེད་བཞིན་པ་རེད་པ། ཁོ་རང་གཙོ་བོར་བྱས་པའི་ཁོ་རང་དང་ཁོང་འདྲ་བའི་གུང་ཁྲན་གྱི་དྲག་རྩུབ་ཀྱི་སྤྱོད་པ་ཡོད་རྒྱུ། ལས་འབྲས་མེད་རྒྱུ། ཧམ་པ་རྐྱང་རྐྱང་བྱས་དེ་ནི་མ་དཔེ་ཁྲམ་ངན་དེ་གི་སྤྱོད་པ་དེ་ཕ་རན་སི་ཁྲིམས་ཀྱི་དབང་སྒྱུར་ཡོད་པའི་གི་དམངས་གཙོའི་རྒྱལ་ཁབ་ལ་ཁེ་ཡ་ཡོད་མ་རེད་ཟེར་ནས་ད་ཐེངས་ང་ཚོ་རྐྱེན་ངན་གྲོགས་སུ་བྱེད་ཡ། འདས་པོ་ལ་མཆོད་འབུལ་བྱེད་ཡ། གསོན་པོ་ཚོ་རུག་རུག་བཟོ་ནས་ང་ཚོ་རྒྱག་ཤེས་ཆུང་ཆུང་རྡོག་རྩ་གཅིག་སྒྲིལ་གྱི་ནུས་སྟོབས་དེ་ད་སྟོན་ཡག་གི་གོ་སྐབས་ཅིག་རེད། དེ་འདྲ་སོང་ཙང་རྣམ་པ་ཚོ་མང་པོ་ཅིག་ཕེབས་ཤག་ཁ་སང་ག་ནས་མང་པོ་ཅིག་བསྡད། སེམས་ཁྲལ་བྱས་ནས་ག་རེ་ར་བྱེད་འགྲོ་ཡིན་ན། ལས་འགན་ག་རེ་སྤེལ་འགྲོ་ཡིན་ན། འགོ་ཁྲིད་མཁན་ག་རེ་བྱེད་འགྲོ་ཡིན་ན། ཁ་ཕྱོགས་གསལ་པོ་ཞིག་གཏན་འབེབས་གནང་འགྲོ་ཡོད་ན། གནས་ཚུལ་དེ་ཁ་སང་རང་བརྒྱུད་ལམ་ཁག་ནས་མི་གཅིག་དེ་བ་ངོ་དེབ་ནང་བཏང་ཤག་བཏང་བ་དང་ལམ་སང་དེ་ཕ་རན་སི་ས་གནས་ནུབ་ཕྱོགས་ཚགས་ཀྱི་ས་གནས་ཚགས་པར་གྱི་རྩོམ་ཡིག་ཅིག་རེད་ཤག་མར་བསྟན་ཡོང་དུས་ཙམ་པ་ལ་ ཨེ་ཤེ་ཡ་གི་རོ་བཅུད་ལྡན་པའི་གི་ཟ་ཁང་གི་ནང་གི་ལས་བྱེད་པ་ཞིག་salarié དེ་བ་employé ཁྲིམས་ཀྱི་བཙུགས་པའི་ཞིག་དང་རེད། འོ་དེ་བསད་ཤག་ཨ་ནི་བསད་མི་དེ་སུ་ཡིན་མིན་ད་ལྟ་ས་གནས་ཉེན་རྟོག་པ་ལ་ཞིབ་འཇུག་བྱས་བསྡད་ཤག་ཡང་ཚགས་ཤོག་གི་རྩོམ་ཡིག་གཞན་དག་ཞིག་ན་ག་རེ་བྲིས་ཤག་ཟེར་ན། འོ་ས་གནས་ཀྱི་སྦྱིན་བདག་ལབ་ད་ཟ་ཁང་ཞིག་ནང་ལ་མི་རིགས་ཀྱི་རྒྱ་མི་ཡིན་རྒྱུ་ཞིག་ལ་ཨ་ནི་ལས་ཀ་བྱེད་མཁན་ཁོ་རང་ཞབས་ཞུ་བ་serveur རེད་ཟེར་བ། དེ་འདྲ་ཡིན་མཁན་བྱས་ནས་གྲི་བཙུགས་ནས་བསད་ཤག་ཨ་ནི་ཕ་རན་སི་ས་གནས་པུ་ལིས་PJ ཟེར་གི་རེད། ཧྥ་རན་སི་སྐད་ན་police judiciaire ཟེར། ནམ་རྒྱུན་གྱི་ལམ་ཁ་གི་སྐམ་པོ་དང་ང་ཚོ་ནམ་རྒྱུན་གྱི་རྒྱུས་ཡོད་ཀྱི་ཉེན་རྟོག་པ་དེ་མ་རེད། མི་བསད་ཁྲག་སྦྱོར་དང་རྐུན་མ་ཇག་པ་དམིགས་བསལ་ལྟ་རྟོག་བྱེད་མཁན་ཉེན་རྟོག་གི་སྡེ་ཚན་PJ ཟེར། police judiciaire ཟེར། འོ་དེ་གི་སྡེ་ཚན་དེ་ལ་ད་ལྟ་homicide volontaire ཟེར་གི་རེད་བ། homicide ལབ་ན་མི་ལ་བསམ་བཞིན་དུ་ཆ་ཤུགས་ཡོད་པའི་ཐོག་ནས་མི་བསད་པའི་གི་ནག་ཉེས་ཐོག་ནས་ད་ལྟ་ང་ཚོ་ཉེན་རྟོག་གི་ཐོག་ལ་ཞིབ་འཇུག་བྱེད་འགོ་བཙུགས་ཤག་ད་ང་ཚོས་རེ་བ་ག་པར་རྒྱག་དགོས་ཀྱི་ཡོད་ཟེར་ན། མི་གྲོངས་ནོ་གྲོངས་ཚར་རེད། ད་ང་ཚོ་ཆོས་ལྡན་རྒྱལ་ཁབ་ཀྱི་མི་ཡིན་པའི་ཆ་ནས་ང་རང་ཚོ་ཐག་ཉེ་དུ་བྱེད་ཐུབ་ཡ། ནང་དམག་གཙོ་བོར་གྱུར་ང་རང་ཚོ་ཐག་ཉེ་དུ་བྱེད་ཐུབ་ཡ་དེ་མཆོད་འབུལ་བྱེད་ཡ། བླ་ཆེན་མི་ཆེན་ག་ལ་འདི་དངོས་དོན་འཕོ་ཡ་དེ་རེད། ད་ང་ཚོ་ཧྥ་རན་སི་བོད་པའི་སྤྱི་ཚོགས་ཀྱི་ཚབ་བྱས་ནས་ཡུལ་མི་དང་ཡུལ་མིའི་གཞུང་དང་ཨ་ནི་རྒྱ་མིའི་སྤྱི་ཚོགས་ལ་བོད་པ་བོད་ནང་ལ་ད་persécution ཟེར་ནས་མི་རིགས་པ་མནར་གཅོད་ཀྱི་དྲག་གནོན་འོག་ལ་མྱངས་དང་མྱོང་བཞིན་པའི་ཉམ་ཆུང་གི་མི་རིགས་འདི་ལ་ད་ས་ཧྥ་རན་སི་ཡིན་ན་ཉབ་ཅོག་འདི་འདྲ་མི་གཅིག་བསད་རེད། དེ་འདྲ་སོང་ཙང་ང་ཚོ་དཀའ་ངལ་དང་མགོ་ལ་སྡུག་ཅིག་གྱོང་གུད་ཆེན་པོ་སྡུག་པོ་ཕོག་དོ་ཞིག་མི་ཆགས་དང་བ་victime ཟེར་བ་ང་ཚོ་ཡིན་ན། ད་ལྟ་ང་ཚོ་གནས་ཚུལ་འདི་ཡག་པོ་ང་ཚོ་ག་འདྲ་སེ་བསྐུར་དགོས་ཀྱི་འདུག་ད་ལྟ་གཟབ་གཟབ་མ་བྱས་པ་ཡིན་ན་རྒྱ་མི་གི་ད་ལྟ་ཚགས་པར་ནང་ག་རེ་ལབ་བྱས་ཟེར་ན། ལས་བྱེད་གྲོངས་འགྲོ་གི་མི་དེ་ལས་ཀ་བྱེད་ས་ཡོང་ད་ར་བཟི་བསྡད་ཤག་ཨ་ནི་ཁྱོད་ར་བཟི་ནས་ལས་ཀ་བྱེད་ཐུབ་ཀྱི་མི་འདུག་ཨ་ནི་ཁྱོད་ཕར་ལོག་རྒྱུགས་ལབ་ཤག་ལབ་ནས་ནི་ཁོ་རང་མ་འདྲེ་སྤྲད་ཞུ་ནས། དེ་འདྲ་ཚགས་པར་དགོས་ངེས་ཀྱི་ནི་དེའི་སྐད་ཆ་དེ་ཆེན་པོ་བྲིས། འོག་ལ་བསད་བྱ་རྒྱུ་དེ་ལ་ཐུགས་སྤྲོ་གཅིག་མ་གཏོགས་ནི་བསད་རེད་ཟེར་གྱི་མ་གཏོགས་བྲིས་མི་འདུག་དེ་འདྲ་སོང་ཙང་གནས་ཚུལ་ཆེན་པོ་ལྷག་ཡོད་རེད། ང་རང་ཚོ་མི་ཤི་ཚར་རེད། མི་གི་རོ་བརྒྱབ་ནས་བསད་ཡོད་ས་རེད། ཧ་ལམ་ཉེན་རྟོག་པ་མི་30ཟིན་ཚར་ཤག་དེ་འདྲ་སོང་ཙང་ད་ལྟ་ཉེན་རྟོག་གི་བརྟག་དཔྱད་བརྒྱུད་རིམ་དེ་homicide volontaire ཟེར་མཁན་དེ་གང་འགྲོ་དང་འགྲོ་བཞིན་པ་རེད། ད་ཉི་མ་ག་ཚོད་འགོར་གི་ཡོད་མེད་ད་ང་ཚོ་ལྟ་ཡ་རེད། གཅིག་དེ་ཡིན། གཉིས་པ་དེ་དེ་རིང་ང་ཚོ་མི་བསད་པའམ་ག་རེ་བྱས་པ་ཡིན་ན་ཉེན་རྟོག་སྡེ་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཨེམ་ཆི་སྨན་པ་དམིགས་བསལ་ཅན་médecin légiste ལབ་དགོས་རེད་བ། ག་དུས་ཡིན་ན་མི་བསད་རྒྱུ་བཙན་གཡེམ་བཏང་རྒྱུ་སུ་འདྲ་ཡིན་ན་དེ་འདྲའི་གི་ཕུང་པོ་ལ་བརྟག་དཔྱད་བྱེད་མཁན་ཨེམ་ཆི་དམིགས་བསལ་ཡོད། དེ་འདྲ་སོང་ཙང་དེ་རིང་médecin légiste གི་autopsie ཟེར་ན་ཕུང་པོ་ལ་ཡང་བརྟག་དཔྱད་བྱེད་ཀྱི་རེད། མི་དེ་མ་གྲོངས་གོང་ཁ་ལག་ག་རེ་མཆོད་ཤག་ཨ་ནི་ཁ་ལག་རྫས་ག་རེ་ལོངས་རོལ་ཡོད་མེད། གནས་སྟངས་ག་འདྲ་བྱུང་ལ་བསད་ན་ག་འདྲ་སེ་བསད་འདུག་བསད་ནས་ཆུ་ཚོད་ག་ཚོད་ཕྱིན་ཤག་ཆ་ཚང་དེ་ནས་ཞིབ་འཇུག་གི་སྙན་ཐོ་ནང་བཏོན་ཡོང་གི་རེད། དེ་གི་ཁ་ཁྲིད་བཏང་ཡོང་གི་རེད། དེ་ནི་དེ་འདྲ་སོང་ཙང་ད་ང་རང་ཚོ་བློ་ཕམ་པོ་ཅུང་ཅུང་ང་ཚོ་གྱོང་གུད་ཅིག་རག་ཚར་རེད། ད་ང་ཚོ་ས་ངན་སི་ངན་བྱས་བྱས། སེམས་ཤུགས་དང་ཚོར་བ་གི་རྗེས་སུ་འབྲང་བྱས་ས་གནས་ལ་ཕྱིན་ནས་དམིགས་བསལ་གནང་ཡག་གང་ཡོད་མ་རེད། ག་ཅི་ན་གྲོངས་འགྲོ་ངེས་གྲོངས་ཚར་རེད། ཕུང་པོ་ནི་ད་ལྟ་ཉེན་རྟོག་ལས་ཁང་གི་བདག་པོ་རྒྱབ་རེད། ནང་མི་དང་ནང་མི་གི་མི་མེད་ན་མ་གཏོགས་ཕུང་པོ་དམིགས་བསལ་ལྟར་བཅུག་གི་མ་རེད། ལྷག་པར་དུ་autopsie མ་བྱས་བར་དུ། དེ་ནས་ཉེན་རྟོག་གི་ཁོ་རང་གི་ཞིབ་འཇུག་བྱས་ན་བདུན་ཕྲག་ཁ་ཤས་འགོར་སྲིད། ཟླ་བ་ཁ་ཤས་འགོར་སྲིད་གི་རེད། དེ་རག་ཚར་ན། ད་ནོར་མན་དི་ཕྱོགས་ལ་ང་ཚོ་བོད་པ་ཞེ་དྲག་ཡོད་མ་རེད་བ། ད་ང་ཚོ་བོད་པ་ཕུང་པོ་དེ་པེ་རི་སི་ལ་གདན་འདྲེན་བྱས། བོད་རིགས་ཚོགས་པ་དབུ་ཁྲིད་འོག་ལ་ཁྱོད་ཚོ་བོད་མི་གཅིག་སྒྲིལ་ངོས་ནས་ང་ཚོ་བདེན་ཆུ་ཕུང་པོ་དྲ་ཡ་ཉི་མ་མི་གང་མང་མང་འཛོམས་ཡོད་དེ་ང་ཚོ་ད་ནང་མི་ལ་རྒྱབ་སྐྱོར་གདུང་སེམས་མཉམ་སྐྱེད་ཀྱི་མཚོན་ཡ་ཆ་དེ་ང་ཚོ་བྱེད་དགོས་ཡ་གི་ལས་འགན་ཆགས་འདུག་དེ་ནས་ད་ང་ཚོ་ད་མི་གཅིག་གྲོངས་ཚར་བ་ད་ག་རེ་བྱེད་དགོས་རེད། ད་རིམ་པ་མང་པོ་བྱོས། འཕྲལ་སེལ་ཛ་དྲག་བྱེད་དགོས་ཡ་དེ་ག་རེ་ཟེར་ན་ང་ཚོ་ཚོགས་འདུ་ཚོགས། གལ་ཆེ་ཤོས་དེ་ནང་མི་ལ་ཁྲིམས་རྩོད་པ་བྱེད་དགོས་ཡ་དེ་རེད། ཁྲིམས་རྩོད་པ་དེ་ད་ག་ཚོད་དེ་འདྲ་ཡོང་གི་མ་རེད། ཉེས་ཁྲིམས་དང་དམིགས་བསལ་གྱི་དེ་ཐོག་ལ་ཕྱག་ལས་གནང་གི་ཁྲིམས་རྩོད་པ་ང་ཚོ་ད་ལྟ་ཐེངས་ཁ་ཤས་ཤིག་གཏན་འཁེལ་སོང་དེ་ན། དེ་འདྲ་སོང་ཙང་ང་ཚོ་གང་མགྱོགས་མགྱོགས་ཁྲིམས་རྩོད་པ་དེ་འབྲེལ་བ་བྱེད་ཀྱི་ཡིན། དེ་ནས་ལས་འགུལ་སྤེལ་ཡ་དེ་ལ། ད་ང་ཚོ་ངས་གང་དེ་དང་གོང་དུ་ཞུ་ཡ་དེ་རེད། མི་གཅིག་བསད་ས་གི་མི་ང་ཚོ་མི་བདག་ཆགས་དང་ཧ་གོ་སོང་། དེ་འདྲ་སོང་ཙང་ང་ཚོ་དེ་གི་མི་བདག་ཡིན་གི་གྱོང་རག་ས་རོ་བདག་དེ་ག་དེ་གི་སྤྱོད་པ་དེ་གྱོང་ཕོག་ངེས་ཀྱི་སྤྱོད་པ་ང་ཚོ་འཁྱེར་དགོས་གི། དེ་འདྲ་སོང་ཙང་འཇམ་པོ་ཅིག་འཚེ་མེད་ཞི་བ་ཅིག་ ཡུལ་ཁྲིམས་དང་མཐུན་པ་ཅིག་འགྲོ་སྟངས་དང་མཐུན་པ་ཅིག་ལས་འགུལ་ཐེངས་མ་གཉིས་སྤེལ་ཡ་གཏན་འཁེལ་སོང་། གཅིག་དེ་གོང་དུ་ཚོགས་གཙོ་གིས་གསལ་བཤད་གནང་པ་དེ་རེད། འདི་གི་གཟའ་ཉི་མ་ལ་ངག་བཅད་པའི་སྒོ་ནས་མྱ་ངན་གོམ་བགྲོད་བྱེད་ཡ་ཅིག་ཕལ་ཆེར་བྷ་སི་ཊི་དང་རེ་པུ་ལིག་བར་དུ་གཏན་འཁེལ་གྱི་ཡོད། ད་དེ་ང་ཚོ་ཉེན་རྟོག་ལས་ཁུངས་ད་ལྟ་བཀའ་འཁྲོལ་ཞུ་དགོས་ཡོད་པ། བཀའ་འཁྲོལ་རག་པ་དང་གསལ་བསྒྲགས་བྱེད་ཡོང་གི་རེད། དེ་ནི་བདུན་ཕྲག་རྗེས་མ་གི་གཟའ་ཟླ་བ་ལྷ་རབ་བྱུང་ན་ང་རང་ཚོ་གི་འཆར་གཞི་བཀོད་པ་ལྟར་དུས་ཚོད་དང་ཆོག་མཆན་རག་པས་ན། ཨ་ནི་ནོར་མང་སྡེ་ནས་སུ་ཡོང་ཐུབ་ཀྱི་ཡོད་ན། ང་ཚོ་ཕ་གིའི་ཆེད་ས་གནས་ཀྱི་གྲོང་སྡེ་གི་ལས་ཁུངས་འབྲེལ་ཡོད་ཚན་པ་གི་བཀའ་འཁྲོལ་ཡོད་པའི་ཐོག་ནས། ཡུལ་ལུགས་ཚུལ་མཐུན་ཐོག་ནས། ཨ་ནི་ང་ཚོ་ཡང་ངག་བཅད་མྱ་ངན་གོམ་བགྲོད་བྱེད། འདས་པོ་ཁོ་རང་གི་སྐུ་པར་བྱེད། མི་རེ་རེ་ལག་པ་མེ་ཏོག་ཡོད་ཡ། ཨ་ནི་སང་ངེ་སིང་ངེ་རྩ་བ་ནས་མི་བཞུགས། དེ་ནས་གསར་འགོད་གསལ་བསྒྲགས་ལ་སྐད་ཆ་བཤད་མཁན་ན་གནས་ཚུལ་འགོ་ཚུགས་མཁན་ཧ་གོ་མཁན་ཡུལ་ཁྲིམས་ཤེས་མཁན་དེ་ནི་བོད་རིགས་ཚོགས་པ་ཚོགས་གཙོ་ཡོང་གི་རེད། ཡུ་རོབ་སྤྱི་འཐུས་ཁོ་རང་ཡོང་གི་རེད། དེ་འདྲ་སོང་ཙང་འཇམ་དབྱངས་ལགས་ཁོ་རང་བསྡད་ཡོད་རེད། དེ་འདྲ་སོང་ཙང་ང་ཚོ་ངོས་ནས་ཡང་ན་གསར་འགོད་པ་གི་བརྒྱུད་ལམ་ཁག་ལ་ད་ལྟ་གི་གནད་དོན་འདི་དང་འབྲེལ་བའི་གནས་ཚུལ་ག་རེ་ཐོན་འདུག་ཉེན་རྟོག་པ་ཞིབ་འཇུག་གི་གྲུབ་འབྲས་ག་ཚོད་ཙམ་འགྲོ་འདུག་དེ་ག་དེ་ལ་ཚ་གི་གནས་སྟངས་ལ་དཔག་པའི་ང་ཚོ་གསར་འགོད་བརྒྱུད་ལམ་ལ་འབོད་སྐུལ་ཞུ་ཡ། མངོན་འདོད་དེ་ག་རེ་ཡིན་མིན་དེ་ག་དེ་ལས་འགུལ་གྱི་རྣམ་པ་དེ་བོད་རིགས་ཚོགས་པ་ཚོགས་གཙོ་བྱས་པའི་ད་ང་ཚོ་ལས་ཀྱི་སྣེ་མོ་བ་ཟེར་གི་མ་རེད། གསར་འགོད་པ་ལ་བཀའ་མོལ་རབ་དང་རིམ་པ་ཞུ་ཡ་གོ་སྐབས་རག་ཡོང་གི་རེད། དེ་འདྲ་ཞུ་ཡོང་གི་རེད། དེ་འདྲ་སོང་ཙང་མི་མང་ངོས་ནས་ལྷིང་འཇགས་གནང་རོགས་གྱིས། ང་ཚོ་གི་བོད་རིགས་ཚོགས་པ་སྣེ་ཁྲིད་འོག་གི་བོད་རིགས་ཚོགས་པ་ལ་སྒྲིག་འཛུགས་ཆེ་ཤོས། ཧྥ་རན་སི་གཞུང་གི་ངོས་འཛིན་ཡོད་ཤོས། ཡ་བྱེད་ས་དེ་བོད་རིགས་ཚོགས་པ་མ་གཏོགས་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོ་བོད་རིགས་ཚོགས་པ་དབུ་ཁྲིད་འོག་ལ་ཚང་མ་རྒྱལ་སྤྱིའི་ཚོགས་ཆེན་བྱས། ཨ་ནི་ཡུ་རོབ་སྤྱི་འཐུས་མཉམ་དུ་ཡོད་པ་རེད། ཨ་ནི་དོན་གཅོད་དེ་སྐུ་ཚབ་དོན་གཅོད་དེ་ངོ་རྒོལ་བྱེད་ས་ལ་དངོས་སུ་མདུན་ལ་ཡོད་ན་རྒྱལ་བ་རིན་པོ་ཆེ་མཚན་གནས་རྗེས་དྲན་གྱི་བོད་གཞུང་གི་ལས་ཁུངས་ཀྱི་ཙམ་པ་ཕེབས་བསྡད་མིན་གྱི་ཡང་ཅི་འདྲ་གི་དཀའ་ངལ་ཡོད་རེད། དེ་འདྲ་སོང་ང་མི་མང་གི་སྐུ་ཚབ་ཁྱེད་ལ་སེང་གེ་མིང་བཏགས་ཡོད་ཙང་ང་ཡོང་ས་དེ་ལ་ཡོང་གི་རེད། བཤད་ས་དེ་ལ་བཤད་ས། མཆོང་ས་དེ་ལ་མཆོང་གི་རེད། བློ་བདེ་པོ་བྱེད་རོགས་གྱིས། ཁྱེད་རང་ཚོ་སྐུ་ཚབ་བྱེད་ཐུབ་པ་བྱེད་ཡོང་གི་རེད། ང་ཚོ་ལས་སླ་བོ་བཞག་གི་མེད། དེ་ནས་གཉིས་པ་དེ་ད་ལྟ་ཛ་དྲག་བྱེད་དགོས་དེ་དེ་རིང་དགོང་དག་རང་ལ་ཕ་རན་སི་གི་སྲིད་བློན་གྱི་མཚན་ཐོག་ལ་མ་དམ་ལ་བོག་ནི་རོ། ཁོང་གི་མིང་ཐོག་ལ་ང་ཚོ་ད་ལྟ་འདས་པོ་དེ་གི་གནས་ཚུལ་དེ་གཟའ་ལྷག་པ་དགོང་དག་འདས་པའི་གཟའ་ཟླ་བ་དགོང་དག་ལྷག་རྒྱུ་གནས་ཚུལ་དེ་སྙན་ཞུ་ཅིག་ང་ཚོ་འབྲི་གི་ཡིན། ངེད་ཀྱི་དེ་བྲིས། ཨ་ནི་ང་ཚོ་ཚོགས་པ་ཚོ་གི་གླེང་མོལ་ལ་ཞོར་དེ་ན་ཏང་ཚང་མ་དགོངས་ཚུལ་མཐུན་ན་རྒྱབ་སྐྱོར་ཡོད་ན་ཨ་ནི་ཕ་རན་སི་སྐད་ལ་ངས་བབ་བྱས། ཨ་ནི་ངས་སང་ཉིན་དེ་རིང་དགོང་དག་ད་ཕྱི་དྲོ་ར་སང་ཉིན་ཞོགས་ཀ་ནས་བཟུང་སྟེ་ཕ་རན་སི་གཞུང་གི་སྲིད་བློན་གྱི་མ་དམ་ད་ལྟ་བོག་ནི་གི་མཚན་ཐོག་ལ་བཏང་གི་ཡིན། དེ་ནས་ཕ་རན་སི་གི་Ministère de la Justice ཁྲིམས་དོན་བློན་ཆེན་ལ་ཚར་གཅིག་དང་འགག་ཏུ་སུ་ལ་གི་རོ་ཧྥ་རན་སི་སྐད་ན་འགག་ཏུ་སུ་ལ་ཚར་གཅིག་བཏང་ཡོང་གི་རེད། ཕ་རན་སིའི་ནང་སྲིད་བློན་ཆེན་དར་མ་ནན་ཁོང་གི་མཚན་ཐོག་ལ་ངོ་བཤུས་ཤིག་བཏང་གི་རེད། ཨ་ནི་ཨ་བོ་གི་ད་ལྟ་ས་གནས་ཀྱི་པེ་ཅིང་དང་བོད་ཀྱི་སན་ལེའོ་ན་གི་མེ་གི་དུ་བ་ལ་ང་ཚོ་ངོ་བཤུས་རེ་རེ་བཏང་གི་ཡིན། ད་ལྟ་གི་གནད་དོན་འདི་ཁྲིམས་ཐོག་ནས་དྲང་བདེན་གསལ་བོ་མ་ཆགས་བར་དུ་ང་ཚོ་གི་ནང་ལྷོད་ཡངས་བཞག་གི་མེད། ཨ་ནི་དེའི་ཐོག་ལ་ཕ་རན་སི་གཞུང་གི་ཁྲིམས་དང་ཁྲིམས་ཀྱི་དབང་སྒྱུར་སྤྱི་ཚོགས་དང་འགན་བཞེས་ལ་འགན་འཁྱེར་རོགས་གྱིས། དེ་མིན་པས་ན་ང་ཚོ་མི་མང་ལ་ལྷིང་འཇགས་ཡོང་ས་མ་རེད། ང་ཚོས་དེ་འདྲ་བྱས་ནས་ང་ཚོ་གསར་འགོད་སྙན་ཞུ་ཕུལ་ཡ་གཏན་གྱི་འཁེལ་གནང་སོང་། དེ་འདྲ་སོང་ཙང་ད་དེ་མ་ཡིན་པའི་ད་ལྟ་འདིའི་གནས་ཚུལ་དེ་ཁྲིམས་ཁང་ལ་འགྲོ་དགོས་ཀྱི་རེད་བ། ད་ལྟ་ཉེན་རྟོག་ལས་ཁང་གིས་ཞིབ་འཇུག་བྱེད་ཀྱི་ཡོད་ལ། མི་བསད་མཁན་དེ་བོད་པའི་སྤྱི་ཚོགས་ནང་ཡང་འདྲ་འདྲ་སྦྱིན་བདག་གིས་བསད་རེད། གཡོག་པོ་གིས་བསད་རེད་ཟེར་མཁན་སྐད་ཆ་འདྲ་མི་འདྲ་འགྲོ་གི་འདུག་སོ་སོ་དེ་དེ་ཉེན་རྟོག་ལས་ཁང་གིས་ཞིབ་འཇུག་བྱེད་ཀྱི་གྲུབ་དོན་ཡིག་ཐོག་ནས་མ་བཏོན་བར་དུ་ང་རང་ཚོ་ངོས་ནས་གལ་སྲིད་ཞུ་གི་ཞུ་གི་དེ་འདྲ་བཤད་པས་ན་ང་རང་ལ་གོ་དཀྲུག་ཤིང་ཐེབས་ཡ་ཞིག་མ་གཏོགས་ཞེ་དྲག་ཞེ་དྲག་ཕན་གི་མ་རེད། དེ་འདྲ་སོང་ཙང་ཞིབ་འཇུག་བྱས་དེ་ལ་ང་ཚོ་ཏོག་ཙམ་སྒུག་དགོས་ཀྱི་རེད། ངང་རྒྱུད་རིང་པོ་གནང་རོགས་བྱེད། དེ་ནས་ཟ་ཁང་འདི་སྤྱིར་བཏང་གི་རྒྱ་མིའི་གི་དྲ་ཚིགས་ཧྭ་ཧྲེན་ཁྲེན་ནང་ལོགས་ལ་ནམ་རྒྱུན་རྒྱ་ཡི་སྤྱི་ཚོགས་ནང་ཝུན་ཀྲུའུ་གི་རྒྱ་མིའི་ཟ་ཁང་སྦྱིན་བདག་དེ་ཚོ་གི་ཟ་ཁང་དེ་ལ་ལྟ་སྟངས་ཡག་པོ་མི་འདུག་ཁོང་ཚོ་ལ་ག་དུས་ཡིན་ནའང་བོད་པ་གསར་པ་དེ་འདྲ་སྐད་བཏང་། བདུན་ཕྲག་གཅིག་ཉི་མ་10་15་ལས་ཀ་བསྐུལ། འོ་ཁྱོད་ལས་ཀ་འཇོན་པོ་མི་འདུག་ཟེར་ནས་དེ་འདྲ་རྐྱང་རྐྱང་བྱས་མི་མང་པོ་བེད་སྤྱོད་བཏང་། མི་མང་པོ་ལ་སྡུག་པོ་སྤྲད་པས། ཁོ་རང་ཚོ་གི་ཧྭ་ཧྲེན་ཁྲེན་ལ་དེ་འདྲ་ལྟ་སྟངས་འདུག་དེ་ན་རྒྱ་ཡིག་ཤེས་མཁན་ཚོ་ལ་དོ་སྣང་ཡོད་མཁན་ཚོ་ལ་ངས་ངག་བཞག་ཡོད། ཁོང་ཚོ་ཁ་ཤས་པར་བརྒྱབ་ནས་གནས་ཚུལ་འཁྱེར་ཡོད་ཟེར་གི་འདུག་འདིའི་རིགས་རེད་དེ། ང་ཚོ་ཁ་མཆུ་དེ་ནང་ལ་བེད་སྤྱོད་བཏང་ཡ་རེད། དེ་ནས་རྒྱ་མིའི་གི་ཁྱེད་རང་ཚོ་རྒྱ་སྐད་ཤེས་ནི་མང་པོ་ཡོད་བ། དེ་འདྲ་སོང་ཙང་རྒྱ་མིའི་གི་སྦྱིན་བདག་དེ་འདྲ་ཚོགས་པ་དེ་འདྲ་རེད་ན། ཁ་སང་ང་ཚོ་རྒྱ་མིའི་གི་ཟ་ཁང་ཅིག་དང་བོད་པ་ཅིག་མི་གསོད་ཁྲག་སྦྱོར་བྱས་ནས་གནས་ཚུལ་ཨེ་འདྲ་ཐབས་སྡུག་གི་བྱུང་ནས། གདུང་སེམས་མཉམ་སྐྱེད་བྱེད་དང་སྐྱབས་སྙིང་རྗེ། ཅིག་ཡོད་ར། འགྲོ་བ་མི་ཡིན་པའི་གི་རྣམ་འགྱུར་གྱི་སྟོན་ཡ་ལས་བརྒལ་བྱས་དཔེ་སྐད་ཆ་ཁ་རྡུང་དང་བོད་པ་མི་རིགས་ལ་མཐོང་ཆུང་ཆགས་སོགས་ཀྱི་སྐད་ཆ་མང་པོ་ཞིག་བཤད་བསྡད་ཤག་ དེ་ལ་ངས་དེའི་ཚོགས་པ་དེ་ལ་འབྲེལ་བ་ཡོད་མཁན་མི་དེ་ལ་སྒྲ་སྒམ་བཟོ་ཤོག་གལ་སྲིད་ཡི་གེ་ཐོག་ནས་སྐད་ཆ་དྲིས་ཡོད་ན་སྡུག་ཅག་དྲིས་ཡོད་ན་པར་རྒྱབ་ཅིག་གྲ་སྒྲིག་བྱེད་ཤོག་དེ་ང་ཚོ་ཁྲིམས་རྩོད་པ་ལ་ལག་པ་བཞག་ཅིག་བཟོ་ལྟ་བཟོ་གི་རེད། ད་ག་ཧྥ་རན་སི་དེ་ཧྥ་རན་སི་རེད་མ་གཏོགས་རྒྱ་མི་པེ་ཤ་དེ་ཡོད་ན་མི་གཞན་པ་ལ་མི་ཉམ་ཆུང་ལ་བརྙས་བཅོས། མི་གཞན་པ་ལ་མཐོང་ཆུང་། མི་གི་ཚེ་སྲོག་ལ་རྩེད་མོ་རྩེ་ཆ་སྤྱི་ཚོགས་མིན་པ་དེ། ད་ལྟ་གི་གནས་སྟངས་དེ་བརྒྱུད་ནས་ང་ཚོ་གི་ལས་འགུལ་གི་བརྒྱུད་ནས་གསར་འགོད་པ་གི་བརྒྱུད་ནས་ཁོ་རང་ཚོ་འབྲེལ་ཡོད་ཚན་པ་གང་ག་ལ་གནོན་ཤུགས་ཅིག་སྤྲད་མ་ཐུབ་ཡིན་ན་ང་ཚོ་མ་འོངས་པ་ལ་གྱོང་གུན་རག་ཡ་ཡིན་ཙང་། གུས་ཀྱི་མི་མང་ཚོ་གི་ནས་ང་གཅིག་པ་གཅིག་རྐྱང་རེད། མི་ཤི་ན་སྐྱིད་པོ་ཡོང་གི་མི་འདུག་བློ་ཕམ་མི་བའི་སེམས་པ་སྐྱིད་པོ་མི་འདུག་ཡིན་ན་ཡང་ད་ང་ཚོ་ཚོར་བ་དེ་ང་ཚོ་གི་དགྲ་ཉོན་མོངས་རེད་བ། ཉོན་མོངས་དེ་དགྲ་ཡིན་པ་སོང་ཙང་ང་ཚོ་ཕུགས་རྒྱང་རིང་པོ་འཕྲལ་དུ་བྱེད་དགོས། ཕུང་པོ་བདག་པོ་རྒྱག་ཡ། ཆུང་པོ་བྱེད་ཡ། ཁྲིམས་རྩོད་པ་ལེན་ཡ། མཚན་སྐོར་སྙན་ཞུ་བཏང་ཡ། དེ་གི་རིམ་པ་ཅིག་འགྲོ་ཡོང་གི། དེ་ནས་སྐད་འབོད་ཐེངས་མ་གཉིས་བྱེད་ཡ་གཏན་འཁེལ་སོང་ཨ། དེ་ནས་ཁ་མཆུ་དེ་མ་ཚར་བར་དུ་དོན་གཅོད། ཡུ་རོབ་སྤྱི་འཐུས། བོད་རིགས་ཚོགས་པའི་ཚོགས་གཙོ། ཆོལ་གསུམ་གྱི་ད་ཚོགས་པ་ལྔ་གི་ཚོགས་གཙོ་ཚོ་ཡོད་པའི་ཐོག་ནས་ཁྲིམས་ཞིབ་པ་གི་ད་ལྟ་གི་གནད་དོན་འདི་གི་ཁ་མཆུ་དེ་མ་ཚར་བར་དུ་ཨ་ནི་ཀོ་མི་ཏི་དེ་བི་ལོ་ཏ་ཅི་ཟེར་བ་དེ་མ་ཚར་བར་དུ་ང་ཚོ་ལས་ཀ་དེ་གཞུག་གུ་སྐྱོང་གི་ཡིན། དེ་འདྲ་ཞིག་ཡིན། དེ་འདྲ་སོང་ཙང་དེ་འདྲ་དེ་རུང་མང་པོ་ཞིག་ཕེབས་ཤག་ཨ་ནི་རྒན་གོ་ཐོས་བྱས་པ་ཡིན་ན། ད་གིན་ལ་ཤར་པ་ནས་མི་ཁ་ཤས་ཀྱིས་འཛོམས་བྱས་རང་འགུལ་གྱི་འགོ་ཁྲིད་མེད་ཀྱི་ཕར་འགྲོ་གི་ཡིན་ཟེར་གྱི་འདུག་འདི་རིགས་འདྲ་དེ། ད་གིན་ངས་ཕྱག་བསྐུར་བྱས་ཡོད། མ་ཕེབས་རོགས་གྱིས། བོད་རིགས་ཚོགས་པ་སྣེ་ཁྲིད་ཀྱི་འཆར་གཞི་ཡོད་པའི་དམིགས་ཡུལ་ཡོད་པའི་གོ་རིམ་ཡོད་གོ་རིམ་ལྡན་པ་ཡུལ་ཁྲིམས་དང་མཐུན་པའི་ལས་འགུལ་ཅིག་སྤེལ་ཡོང་གི་རེད། དེ་གི་མ་ཐུབ་པ་མེད་པ་བྱས་རང་གི་རང་གི་དེ་འདྲ་མ་བྱེད་རོགས་གྱིས། བཤད་ཡོད་ད་ཁ་ཤས་ཉན་ཡོད་ས་མ་རེད། དེ་འདྲ་སོང་ཙང་ད་སོ་སོ་ག་རེ་བྱས་པ་ཡིན་ན་དེ་ཡང་གཞུག་གུ་བོད་རིགས་ཚོགས་པ་དང་དོན་གཅོད་ཡུ་རོབ་སྤྱི་འཐུས་ཁ་པར་བཏང་ཡོད་མ་རེད། ང་ཚོ་མ་འགྲོ་རོགས་གྱིས། ང་ཚོ་ལས་འགུལ་གཅིག་སྤེལ་གྱི་རེད། དེ་གི་ཐུབ་པ་བྱེད་ཟེར་ད་ང་དེ་འདྲ་ཁ་ཤས་མ་ཉན་འགྲོ་གི་ཡོད་ས་རེད། དེ་འདྲ་སོང་ཙང་དེ་སོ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 ་འགན་འཁྱེར་རོགས་གྱིས། དེ་གཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་གཞན་པ་མཐའ་མ་དེ་ག་རེ་ཟེར་དགོས་རེད། ད་ང་ཚོ་སེམས་ཤུགས་ཞེ་པོ་ཡོད་ན། ད་ལྟ་སྐུ་ངོ་དོན་གཅོད་གསུངས་སོང་། མ་གཞི་ཁོ་རང་ད་ལྟ་བཀའ་སློབ་གནང་ཡ་རེད། ད་ལྟ་མང་ཆེ་རྒྱ་མི་ལས་ཀ་བྱེད་རོགས། དེ་འདྲ་སེམས་ཤུགས་དང་སྙིང་སྟོབས་དང་བློ་སྟོབས་ཡོད་ན། ཟླ་བ་གཅིག་རྒྱ་མི་ཟ་ཁང་ནས་ལས་ཀ་མ་བྱེད་དང་། རྣམ་འགྱུར་གྱི་མཐོང་གི་རེད་བ། ད་རང་རང་ཉིད་ཀྱིས་ཤེས། ཉི་མ་གཉིས་གསུམ་ཙམ་ཨི་མོ་ཤན་དེ་སང་ངེ་སིང་ངེ་ར་ཤི་རྡོ་ག་ར་ཤི་ཐ། ཡང་དེ་འདྲ་ཉི་མ་10་ཙམ་ཡལ་བ་ཡིན་ན། ནམ་མཁའ་འཇའ་ཡལ་བ་ལྟ་བུ་ཆ་མེད་ན་ང་ཚོ་མི་རིགས་འདི་ལ་འཇུག་སྒོ་ཞེ་དྲག་མེད་པའི་རྟགས་རེད་བ། རྣམ་པ་ཚོ་རྣམ་འགྱུར་དངོས་གནས་དྲང་གནས། རྒྱ་མི་ཚོ་ཁྱེད་རང་ཚོ་ཡུ་རོ་2000་སྤྲད་དགོས་ན་3000་སྤྲད་དགོས་ན་ཁོ་རང་ཚོ་མི་ལ་5000་6000་སྤྲད་དགོས། ཁྱེད་རང་ཚོ་2000་སྤྲད་ན་ཁོ་རང་ཚོ་རྒྱ་མི་ལ་4000་སྤྲད་དགོས་ཡོད། བྱས་ཙང་ང་ཚོ་གོང་ཁེ་པོ་གི་ལས་མི་ངལ་རྩོལ་བ་ཡིན་པ་དེ་རྣམ་པ་ཚོ་མཁྱེན་དགོས། ང་ཚོ་མེད་པས་ན་ཁོང་ཚོ་ལ་གྱོང་གུད་ཡོད་མ་གཏོགས་ཁོང་ཚོ་ལ་ཁེ་བཟང་མེད་པ། ང་ཚོ་ལ་དགའ་དྲགས་ནས་ང་ཚོ་ལ་སྙིང་རྗེ་ཆེ་དྲགས་ནས་ང་ཚོ་ལ་དེ་འདྲ་བྱས་ནས་རྒྱ་མི་ལས་ཀ་འདྲ་བ་མ་རེད། ཁོང་ཚོ་གི་ང་ཚོ་ཤུགས་དང་ང་ཚོ་གི་དུས་ཚོད་ང་ཚོ་གི་འཇོན་ཐང་ང་ཚོ་ནུས་པ་དེ་ནི་ཁོང་ཚོ་ལ་དངོས་སུ་ཕན་ཐོགས་ཀྱི་ཡོད་རེད་པ། དེ་འདྲ་སོང་ཙང་ད་ལྟ་སྐུ་ངོ་དོན་གཅོད་ཐང་གའི་དེ་འདྲ་ཞིག་དགོངས་ཚུལ་སོང་ངས་ཡག་པོ་ཞིག་མཐོང་གི་འདུག་དེ་འདྲ་སོང་ཙང་ཁྱེད་རང་མང་པོ་རྒྱ་མི་ཟ་ཁང་ཚོང་ལས་ཀ་བྱེད་མཁན་ཚང་མ་རུག་རུག་བཟོས་བྱས་འདི་འདྲ་ཐོག་ལ་རྣམ་འགྱུར་ཅིག་བསྟན་ཐུབ་ན་ཡག་པོ་འདུག་དེ་འབོད་སྐུལ་རང་ཡིན། དེ་ནས་མཐའ་མ། ང་ཚོ་བོད་པའི་སྤྱི་ཚོགས་ལ་དཀའ་ངལ་གཞན་དག་ཅིག་ཡོད། ཕྱི་དང་ནང་དབྱེ་བ་ཕྱེ་མི་ཤེས་ཡ་ཅིག་རྒྱ་མི་གི་དངུལ་དེ་ཟེར་ར། ང་སྦྱིན་བདག་དཔེ་ཡག་པོ་ཡོད། སྦྱིན་བདག་གི་ཁ་ལག་སྤྲད་མི་འདུག་བསྡད་ས་སྤྲད་སོང་། རྔན་པ་ཉོས་སོང་ཟེར། ང་མ་དར་བ་ད་ཡང་ཆར་བ་བབ་བབ་ཆེ་ད། རྒྱ་མི་དམར་ཤོག་ཚོགས་པ་ཡོང་སྟེ་གུང་ཁྲན་ཏང་དཔེ་ཡག་པོ་འདུག་ད་ཡང་ཆར་བ་བབ་བབ་ཡོང་གི་འདུག་ཨ་ནི་གཞུག་གུ་ག་ཚོད་མྱོང་སོང་མི་རིགས་དེ། གཟབ་གཟབ་བྱེད། ངའི་བོད་པ་ཚོར་སྔ་མ་ནས་ངས་ལབ་གི་ཡོད། གུ་ཅི་ས་སྟོང་ལུང་སྟོང་ལ་འགྲོ་དུས་ཙམ་པ་ལ། ཁྱེད་རང་གི་ལས་ཀ་ལས་ས་ལ་བོད་པ་གཞན་དག་མེད་ན། ཁྱེད་རང་གི་ལས་ཀ་ལས་ས་གི་ཁ་བྱང་། ཁ་པར་ཨང་གྲངས། དེ་ག་དེ་ཡིན་གཅིག་མིན་གཅིག་སྤུན་ཀྱག་ངོ་ཤེས་པ། ལུང་ཚན་གཅིག་པ། དེ་འདྲ་ལ་བཞག་དགོས་ད། ཁྱེད་རང་སྦྱིན་བདག་ཡག་པོ་ད་བྱེད་ཀྱི་འདུག་དེ་ཉི་མ་གཅིག་ཚེ་སྟོད་ཀྱི་སྐྱེས་སྟོབས་ཀྱིས་བསད་ནས་ཉི་མ་ཁྱེད་རང་གི་རོ་བདག་པོ་རག་གི་མ་ད། ངས་ང་རང་གི་བོད་པ་སུ་འདྲ་ཐུག་ན། རྒྱ་མི་ཟ་ཁང་སྦྱིན་བདག་དཔེ་ཡག་པོ་ཡོད། བློ་སེམས་ཅན་ཡིན། རྔན་པ་འདི་སྤྲད་སོང་དེ་སྤྲད་སོང་ཟེར་མཁན་དེ་ཚོ་ལ་དེ་ལབ་གི་ཡོད། དེ་འདྲ་སོང་ཙང་མང་པོ་གཟབ་གཟབ་བྱེད་རོགས་གྱིས། དེ་ནི་ད་ཐེངས་རྒྱ་མི་གི་ད་ལྟ་གོང་དུ་བཤད་གི་སྦྱིན་བདག་ཚོགས་པ་གི་དྲ་བདག་དེ་ན་སྐད་ཆ་དཔེ་སྡུག་ཅག་ཞེ་པོ་དེ་འདྲ་བཤད་གི་འདུག་དེ་ང་ཚོ་གི་ཡང་བཙིར་སྟངས་དེ་ད་ལྟ་ང་ཚོ་ཁྲིམས་རྩོད་པ་ལས་ཡར་བ་དེ་ཐོག་ནས་ག་རེ་ག་རེ་བྱེད་དགོས་གི་འདུག་ད་ག་རེ་ག་ཟེར་ན་མི་རིགས་བར་གི་འགལ་ཟླ་དང་ མི་རིགས་ཀྱི་འཁོན་འཛིན་གྱི་རྣམ་པ་ཅིག་ལ་ཁོང་ཚོ་བསྒྱུར་གྱི་འདུག་བ། འདི་ང་ཚོ་དགག་ཐུབ་ཡ་ད་ང་ཚོ་འབད་བརྩོན་བྱེད་མཁན་དེ་ང་ཚོ་ལས་འགན་ཆགས་ཀྱི་ཡོད། དེ་འདྲ་སོང་ཙང་མི་མང་ཚོ་སྐུ་མཁྱེན། འདི་གི་གཟའ་ཉི་མ་གི་ལས་འགུལ་འདི་ལྡབ་ལོག་བཅུ་ལས་མང་ཙམ་ཡོང་ཡ་ཕྲུ་གུ་སེམས་ཅན་ལ་ཁྲིད་ཤོག་ཧྥ་རན་སི་གི་སྤྱི་ཚོགས་ཀྱི་སྟེང་ན་འདི་ཚོ་རྡོག་རྩ་གཅིག་སྒྲིལ་རེད་ཤག་འདི་ཚོ་མཆོང་ས་མཆོང་ཐུབ་ཀྱི་འདུག་ཡོང་ས་ཡོང་ཐུབ་འདུག་འདི་ངེད་ཀྱི་ང་ཚོ་རྣམ་འགྱུར་གྱི་སྟེང་ཕེབས་པ་ཙམ་མ་ཟད་ཞི་བའི་རྣམ་འགྱུར། ཡ་རབས་བཟང་སྤྱོད་དང་ལྡན་པ། ཡུལ་ཁྲིམས་དང་མཐུན་པ། ཉེན་རྟོག་པ་སྒང་ལ་ལོང་དགོས་ལོང་དགོས་མ་རེད། ང་ཚོ་གཙོ་བོ་རྒྱ་མིའི་སྤྱི་ཚོགས་ཀྱི་སྟེང་དུ་ཙང་ཨོ་ཧྥ་རན་སི་བོད་པ་བསྡད་གམ་འདུག་གོང་ས་གང་ག་འདི་ཚོ་རྡོག་རྩ་གཅིག་སྒྲིལ་དང་མང་པོ་ཉམས་ཅི་བྱེད་ས་ན་འགྲིག་ས་མ་རེད་བསམ་ཡས་ང་ཚོ་བཟོ་དགོས། ཧ་གོ་སོང་། དེ་ནས་ཧ་རབ་ཆུང་ལ་ད་ཡང་དེ་རིང་འདི་པ་མང་པོ་ཞིག་སླེབས་འདུག་ཨ། བཱ་སི་ན་ཡོང་དགོས་ཡིན་ན། མེ་འཁོར་ན་ཡོང་དགོས་ཡིན་ན། མོ་ཊ་ན་བཏང་གི་ཡོང་དགོས་ཡིན་ན། སང་ལེའུ་ན་ལོག་མང་འདི་ལ་ང་ཚོ་ཡང་ད་རང་ལས་འགུལ་ཅིག་སྤེལ་རེད། ང་རང་ཡོང་གི་ཡིན། མི་གཞན་སྤེལ་གི་ལབ་གི་མ་རེད། ང་རང་ཡོང་། རྣམ་པ་ཚོ་ཕེབས་རེ་བ་ཡོད། དེ་དུས་ཡང་ང་ཚོ་བོད་ཀྱི་ཕ་རན་སི་གི་ས་གནས་ཕྱི་ལོགས་ཀྱི་མི་ཞེ་དྲག་མེད་ས། རྒྱ་མིའི་ཟ་ཁང་རེ་ཟུང་རེ་ཟུང་དང་མ་གཏོགས་མེད་ས། ས་གནས་ཀྱི་མི་ལ་རྒྱལ་བ་རིན་པོ་ཆེའི་མི་སེར། བོད་མི་སྒྲིག་འཛུགས་ཀྱི་མི་སེར། བོད་ཁ་བ་གངས་ཅན་གྱི་སྐུ་ཚབ། གསུང་གི་ཚབ། ཐུགས་ཀྱི་ཚབ་བྱས་ང་ཚོ་འགྲོ་དགོས་ཡོད་ཙང་ཡང་མ་ཤི་བ་ལ་ངག་བཅད་ཡིག་གི་མྱ་ངན་གྱི་གོམ་བགྲོད་དེ་གཞི་བཞག་བག་ཕེབས་པོ་ཆེ། འོ་དེ་གཅིག་དགོས་རེད། མ་ནི་གྲངས་ཀ་གྲངས་ར་སྐད་རྒྱག་སང་ངེ་སང་ངེ་བྱས་ཡོང་བ་དེ་ང་ཚོ་གོ་སྒྲིག་བྱེད་མཁན་གོ་སྒྲིག་བྱེད་ཀྱི་རེད། རྣམ་པ་ཚོ་གང་མང་མང་ཆིབས་བསྒྱུར་གནང་རོགས་བྱེད། ཨ་ནི་དེ་བོ་ལ་རྗེས་ལ་ང་ཚོ་མ་ཎི་བགྲང་ཡ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་དབུས་པའི་བསྟན་བདག་རིས་མེད་ཀྱི་རིས་སུ་མ་ཆད་བསྟན་བདག་ཚོ་རེད། དགོན་སྡེ་ཁག་ལ་ནི་ཆོས་འབུལ་ནི་བྱེད་ཡོང་གི་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ནི་མ་ཎི་གང་མང་མང་བསགས་རོགས་བྱེད། ཨ་ནི་ཐུགས་རྗེ་ཆེ་གནང་། འོ་དེ་ཐུབ་བསྟན་རྒྱ་མཚོ་ལགས་བཀའ་དྲིན་ཆེ་ཞུ་ཡིན། ད་ང་ཚོ་ད་འདི་ཆུ་ཚོད་ཀྱི་ཕྱེད་ཀ་ཟིན་ན་ད་ཚོགས་འདུ་ཚོགས་ནས་ད་ཚོགས་འདུ་གི་སྙིང་བསྡུས་རེད་བ། དེ་སྐུ་ངོ་ལགས་ནས་གསུངས་གནང་སོང་བ། ད་རྣམ་པ་ཚང་མ་ཡག་པོ་ཞིག་མཁྱེན་སོང་བ། དེ་གཅིག་བྱས་པ། ད་དེ་བྱས་ལ་ད་ང་ས་གནས་དོན་གཅོད་ཀྱི་ཡུན་རིང་འབྲེལ་མཐུད་པ་ཁོང་རྣམ་གཉིས་ལ་མི་མང་ཚོ་ལ་ང་ཐུགས་རྗེ་ཆེ། བཀའ་སློབ་ལམ་སྟོན་ཞིག་མ་གསུང་རོགས་གནང་ཞུ། ཐུགས་རྗེ་གནང་། ད་དེ་ཡིད་སྐྱོ་བའི་གནས་ཚུལ་དེ་དག་མི་མང་པོ་ཞེ་པོ་ཅིག་ཕེབས་ཤག་ཨ་ནི་ད་སོ་སོ་གི་མི་རིགས་ལ་ལ་རྒྱ་ཡོད་པ་བྱས་ནས་ད་ཕེབས་ཡིན་པར་བསམ་གྱི་འདུག་བྱས་ཙང་ཨ་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཨ་ནི་ད་ད་ལྟ་ང་ཚོ་ཛ་དྲག་གི་ཚོགས་པ་སྐྱིད་སྡུག་ཁག་ལྔ་དང་དེ་གི་ཨ་ནི་ཚོགས་འདུ་ཚོགས་བྱས། ད་ལས་འགུལ་ག་རེ་ག་རེ་བྱེད་སྒོ་རྣམ་གཞག་ད་ཚང་མ་ཆུ་ཚོད་1་ཚོགས་བྱས་ནས་ཨ་ནི་ལས་འགུལ་ག་རེ་ག་རེ་བྱས་ཡོད་པ་ཚང་མ་ད་དེ་ན་སྐུ་ངོ་ཐུབ་བསྟན་ལགས་སྙན་སེང་ཞུས་གྲུབ་སོང་། ད་བྱས་ཙང་ཨ་ནི་ང་རང་ངོས་ནས་ད་དམིགས་བསལ་ཞུ་ཡས་དེ་ལ། ད་གཙོ་བོ་འདི་ད་ང་ཚོ་ཧྥ་རན་སི་ལ་སྐྱབས་བཅོལ་སླེབས་འདི་བོད་ནང་དཀའ་ངལ་ཡོད་དང་རྒྱ་མིའི་དཀའ་ངལ་འཕྲད་བྱས་ནས། གཉིས་པ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ལྟའི་ཆ་ལ་ཧྥ་རན་སི་གཞུང་གི་དང་མི་མང་གི་ལྟ་སྟངས་འདི་བོད་པ་ལ་ལྟ་སྟངས་འདི་ག་འདྲས་བྱོས་པས་འདི་སེམས་པ་ལ་བཞག་བྱས། ཨ་ནི་ལས་འགུལ་ག་རེ་སྤེལ་དགོས་འདུག་འདི་ཨ་ནི་གཅིག་འགོ་ཁྲིད་མཁན་གཅིག་ཁྲིད་འདི་བ་ལ་ཡིན་ལུགས་ཚུལ་མིན་བྱས་ནས་ཕན་ན་ཡག་པོ་ཡོད་རེད་ཟེར། འོ་དེ་འདྲ་རུ་དྲན་གྱི་འདུག་ཨ་ནི་བྱས་ན་བྱས་ཙང་ཚང་མ་ལ་ད་ག་རང་གནང་རོགས་གྱིས་ཞུ་ཡས་ཡིན། ད་ད་ར་ཞོགས་ཀས་ནས་འདི་པ་ག་རེ་ཕ་གིའི་ས་ཆ་ལ་ཕེབས་ཀྱི་ཡིན། ད་ཅིག་འདི་འདྲས་ཅིག་ཕ་གིའི་ག་རེ་ཟ་ཁང་འདི་འདྲས་ད་ཅིག་བཅའ་ཡ་ད་ཅིག་འདི་འདྲས་གསུང་གི་འདུག་ཟེར། ད་འདི་རིགས་ཀྱི་བྱས་ན་ད་ཁྱོན་ནས་རང་ང་ཚོ་ལ་ད་གྱོང་མ་གཞི་ཁེ་ཕན་ཁག་པོ་ཅིག་ཡོང་ཡ་ཡོད་མ་རེད། འདི་གི་མིང་ཆད་བཟོ་རོགས་རེད། དམིགས་གཏན་ནས་ཨ་ནི་ང་ཚོ་ལ་གྱོང་རག་ཡ་ལས་ཀ་བྱེད་དགོས་ར་རྐང་དེ་ནས་ཨ་ནི་མི་གི་ལས་ཀ་བསྐུལ་བའི་བཞག་པ་ཡིན་ཟེར་ནས་དོགས་པ་ཟ་ཡ་གི་གནས་སྟངས་ནས་ཆགས་ཡ་ཉེན་ཁ་ཡོད་རེད། བྱས་ཙང་ད་གྲོངས་མཁན་གྲོངས་ཚར་རེད། ཨ་ནི་ད་ང་ཚོ་བསྡད་མཁན་འདི་གི་གྲོངས་མཁན་འདི་གི་ད་གྲོངས་མཁན་གི་ཁོ་རང་འདི་གི་ད་སྲོག་དེ་འགྲོ་ཡ་དེ་ལ་ཨ་ནི་ང་ཚོ་གི་འདི་ཐོག་ལ་ད་ང་རང་ཚོ་གི་ཕན་པ་ཡག་ག་རེ་ཡག་ག་རེ་ཞུ་གི་འདུག་འོ་འདི་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་བྱས་ཙང་ཨ་ནི་ད་ལས་འགུལ་འདི་གའི་བར་ལ་ད་སྣ་ཁ་མང་པོ་ཞིག་བསྒྲིགས་བཞག་ར། འདི་ནང་མཉམ་ཞུགས་གནང་རོགས་གྱིས། ཨ་ནི་འདིའི་སྒང་ལ་སོ་སོ་སྒེར་གྱི་ཡང་དེ་འདྲའི་ཁྲིམས་དང་མ་མཐུན་པའི་དེ་འདྲའི་ལས་འགུལ་དེ་རྩ་བ་ཉིད་ནས་མ་བྱེད་རོགས། མ་བྱེད་རོགས་གྱིས། འདི་ང་ཚོ་ལ་ཕན་ཡ་ཚབ་ལས་མང་ང་གནོད་ས་རེད། འོ་འདི་གཅིག་ངེས་ཅན་ཞུ་ཡ་ཡིན། ད་གཉིས་པ་འདི། ད་ད་ལྟ་ང་ཚོ་ཧྥ་རན་སི་གྲོས་ཚོགས་འཐུས་མི་རེད། བོད་དོན་རྒྱབ་སྐྱོར་ཚོགས་པ་རེད། ད་མང་པོ་ཅིག་གསུངས་བསྡད་འདི་ད་རང་རེད། ད་ང་ཚོ་བོད་དཀའ་ངལ་ཞེ་པོ་ཅིག་དཀའ་ངལ་རྒྱ་མི་དཀའ་ངལ་འཕྲད་བསྡད་ལེ་རེད། དེ་ང་ཚོ་མང་པོ་ཞེ་པོ་ཅིག་ད་ཕལ་ཆེར་60%་70་རྒྱ་མི་ཚང་ལ་ལས་ཀ་བྱེད་བསྡད་རེད། ད་འདི་ང་རང་སུ་སུ་བསམ་བཏང་བྱས་ད་ག་ལེ་ག་ལེ་ད་བོད་མིའི་སྒྲིག་འཛུགས་དང་མི་སྒེར་གཅིག་མ་བྱེད་ལབ་ན་ལས་ཀ་གཞན་པ་བྱེད་ས་ཐབས་ལམ་གང་ཡོད་མ་རེད་བ། མེད་དུས་ཙམ་པ་ད་སུ་སུ་སྒེར་དང་སུ་སུ་སྒེར་གྱི་བསམ་བློ་བཏང་བྱས་ད་འདི་སྤྱོད་པ་དེ་ག་ལེ་ག་ལེ་ག་འདྲས་སུ་འགྱུར་བ་བཏང་དགོས་འདུག་ད་འདི་ཧྥ་རན་སི་ནང་མ་གཞི་གཞན་པ་ད་ཨ་རི་དང་འདུག་ལུང་པ་གཞན་པ་ག་པར་འགྲོ་ས་འདི་འདྲའི་ང་ཚོ་བོད་པ་གི་རྒྱ་མི་ཟ་ཁང་ནང་འདི་འདྲའི་ཕྱག་ལས་གནང་མཁན་མང་པོ་འདུག་ད་འདི་ང་རང་ཚོ་ག་འདྲས་བསམ་བློ་བཏང་བ་ད་སུ་སུ་ད་བསྒྱུར་བཅོས་ག་འདྲས་བཏང་དགོས་འདུག་འོ་འདི་ཡིན་རེད། གཉིས་པ་ནི་ད་དངུལ་མང་པོ་རག་གི་ད་དེབ་ཅིག་ད་མང་པོ་རག་གི་ཡོད་རེད། ནི་ཆུ་ཚོད་མ་རྩིས་རྒྱག་གི་རེད། སྒོར་མོ་5་6་འདི་འདྲའི་སྐད་ཆ་རེད་འདུག་བྱས་ཙང་ད་འདི་འདྲའི་སྒང་ལ་ཡང་ཅིག་མ་འོངས་པ་ལ་བསམ་བློ་བཏང་ཡ་འདི་འདྲའི་སྒང་ལ་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་རེད། འདི་འདྲ་རང་ཞིག་དྲན་གྱི་འདུག་ཨ་ནི་ཚང་མ་མང་པོ་ཞུ་ཕེབས་ཤག་ཨ་ནི་ཐུགས་རྗེ་གནང་བ་དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། འདི་སྐུ་ངོ་ལགས་གསུངས་པ་བདེན་པ་རེད། ད་ང་རང་བསམ་བློ་ཞིག་བཏང་བ་ཡིན་ན། ད་ང་ཚོ་ད་ཧྥ་རན་སི་ལ་བོད་མཁན་བོད་མང་པོ་ཞིག་ད་རྒྱ་མི་ལ་ད་ལས་ཀ་ཆ་ཚང་ ནས་ལོ་70་བཟོ་གི་རེད་བ། དེ་ནས་ད་ང་རང་ཚོ་གི་ད་གལ་སྲིད་རྒྱ་མི་ཟ་ཁང་ལ་ལས་ཀ་མ་འགྲོ་ལབ་པ་ཡིན་ན་ང་ཚོ་ངོས་ནས་ཅིག་པ་ཡིན་ཁྱེར་ན་ཅོའི་སི་བྱེད་པ་ཞིག་སྤྲད་དགོས་ཞིག་བ། དེ་ཅོའི་སི་ང་ཚོ་སྤྲད་མེད་པ་སོང་ཙང་ཡིན་པས་ན་ད་རྣམ་པ་ཚོ་ད་དེར་ད་ཡིན་ནའི་ག་ཚོད་ཀྱིས་ད་སོ་སོའི་ངོས་ནས་ད་འདས་པོ་ཁོ་རང་གི་ཆེད་དུ་ཡ་ད་དངོས་གནས་ད་ཤི་མ་ཕེབས་ད་ཁོ་རང་གྲོངས་ཚར་བ་རེད། ད་གྲོངས་ཚར་ནས་ད་ཁོ་རང་གི་ད་བསམ་དོན་འགྲུབ་པའི་ཆེད་དུ་ད་ང་ཚོ་གི་ངོ་རྒོལ་བྱས་བྱས་སྐད་རྒྱབ་བྱས་པ་ལྕགས་གཏུབ་དེ་འདྲ་བྱས་པ་ན་ཕན་ཐོགས་ཀྱི་སྐུ་ཞབས་པ་དེ་ང་ཚོ་རྒྱལ་བ་རིན་པོ་ཆེའི་སྐུ་དང་ད་གསུང་དང་རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་རྦད་འགལ་འགྲོ་གི་དེ་འདྲ་མེད་པ་ཞིག་ད་ང་རང་ཚོ་ཁོ་ཞི་བའི་ངོས་ནས་ད་ང་ཚོ་མང་པོ་འགྲིག་འགྲོ་ཞིག་འདུག་བ། འདི་ཞི་ཚོང་གི་མར་འགྲོ་བ་ཡིན་ན་ཁོ་ག་ས་ང་ཚོ་ངོས་ནས་ད་ལྟ་བར་ད་ག་ས་བསམ་བློ་བརྟན་པོ་ངང་ནས་འདུག་སེམས་ཀྱང་འདུག་ཞིག་བྱས་འཆར་གཞི་ཡོད་རེད། འདི་འདྲའི་དུས་ད་མ་འོངས་པ་ལ་ད་གྲུབ་འབྲས་ག་རེ་ཐོན་པ་ར་འདི་ཞི་ཚོང་གི་རྣམ་པ་ཚོ་ལ་མ་སྙན་སེང་ཞུ་བྱེད་ཀྱི་ཡིན་བ། འདི་བྱས་བ། མཐའ་མ་དེ་ལ་མཇུག་སྡོམ་གསུང་བཤད་དེ་ལ་ང་ཚོ་ད་འདི་ས་གནས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་བློ་སེམས་ལགས་མཇུག་སྡོམ་གསུང་བཤད་ཞིག་པ་གནང་ཞུ་ཡིན། ཐུགས་རྗེ་གནང་། ད་རྩ་བའི་མང་པོ་ཞུ་རྒྱུ་གང་ཡང་མེད། ད་ལྟ་གོང་དུ་གནང་བའི་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་རེད། དེ་ནས་ང་ཚོ་བོད་ཀྱི་དོན་གཅོད་དྲུང་ཆེ་རྣལ་འབྱོར་བཟང་རེད། ད་ག་ནང་བཞིན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་འཕྲིན་ལས་གཙོས་པའི་གི་ང་ཚོ་ཚོགས་པ་ལྔ་མཉམ་རུབ་ཀྱི་ཐོག་ནས། དེ་ནས་ད་གྲོས་ཆོད་རུ་གཏོང་མ་སོང་ན་ལས་ཀ་ག་རེ་བྱེད་དགོས་པ་ཟེར། འཕྲལ་དུ་ལས་ཀ་ག་རེ་བྱེད་དགོས་པ་ཟེར་ཡ་དེ་དང་། ཨ་ནི་བར་ལ་ག་རེ་བྱེད་དགོས་པ། མཐའ་མ་ག་རེ་བྱེད་དགོས་པ་ཚང་མ་ཐམས་ཅད་ཡིག་ཐོག་ལ་ཁྲ་ལམ་ལམ་ཅིག་ཅིག་བྲིས་ཀྱི་ཨ་ནི་ཡར་བསྡད་ཡོད་ཟེར། འདི་ང་ཚོ་གི་དེ་རིང་གི་ཚོགས་འདུ་གི་གྲུབ་དོན་དེ་ང་ནི་གཅིག་པོ་མ་ཡིན་པ་ཡིག་ཐོག་ལ་པར་ཅིག་དེ་བཞག་བསྡད་ཡོད། དེ་རྣམ་པ་ཚོ་ལ་སྟོན་གཅིག་དེ་ཡིན། ད་གཉིས་པའི་ཐོག་ལ་ད་རིང་ང་རང་མང་པོ་ཞུ་རྒྱུ་མེད། ཨ་ནི་མདང་དགོང་ང་རང་ཚོ་ཚང་མ་ཏང་གི་ཧ་གོ་བ་རེད། ཨ་ནི་པ་ང་ཤོ་ཁོ་ཤོ་བྱེད་ཟེར་དེ་ཡིན་པ་ཡིན་ན་ཡང་། ཀྱེ་ང་ལས་ཆེ་ལ་སེང་གེའི་མིང་ར་ཅིག་བཏགས་ཀྱི་འདུག་བསམ་པ་ལ་དེ་ལས་ཀྱེ་ཀ་ར་རྩི་སུམ་འདྲ་བ་ར་ཅིག་ཞེ་ག་ཞེ་ཅིག་ནས་ཀྱེ། མདང་དགོང་ཀྱེ་ང་ཚོ་ཚིག་གི་ཚ་བ་ར་ཞེ་ག་རེད་མ་ཐེ་དེ་ད་དེ་རིང་མི་ཚོགས་ཅིག་འགྲོ་ཚར་བཞག།